ཨོ་ཁོ་རྣམ་ཚོ་ཁམས་བཟང་། ངའི་མིང་ལ་སྐལ་བཟང་བསྟན་འཛིན་ཟེར་གྱི་ཡོད། ད་དེའི་རྒྱུགས་སྤྲོད་དུས་ཚོད་ནང་ལ་ངས་ཉེ་རྣམ་ཚོ་ལ་དེ་ཉིན་ལྟར་རེ་བཞིན་དུས་ཚོད་11་ནང་ལ་གཏམ་དཔེ་སློབ་ཚན་ཅིག་ཁྲིད་ཡ་ཡིན་ལ། ད་འདི་ཀྲུང་གོ་གཞོན་ནུའི་ཆབ་སྲིད་སློབ་གླིང་གི་ད་ལོ་རིམ་གསུམ་པའི་སློབ་མ་ཞིག་ཡིན། ད་དེ་རིང་སློབ་ཚན་ཁྲིད་ཡ་དེ་ནི་གཏམ་དཔེ་དེ་འདྲའི་ལྔ་ཙམ་ཅིག་ཡོད་ལ། ད་དེའི་གཤམ་ལ་ང་ཚོ་མཉམ་དུ་གཏམ་དཔེ་འདི་ལྟ་ཡ་ཅིག་ཡིན་ད། གཏམ་དཔེ་དང་པོ་འདི་ནི་འདུག་སེ་ཡིན་ལ། ཀ་བ་རྒྱག་མཁན་ཀ་བ་རྒྱག་མདུང་མོ་རྒྱག་མཁན་མདུང་མོ་རྒྱག་གཉིས་པ་འདི་ནི། ཀ་བ་ཤིན་ཏུ་མཁྲེགས་དགོས། ཀ་བ་ཤིན་ཏུ་མཁྲེགས་དགོས། ཀ་ཏོར་ཤིན་ཏུ་བརྟན་དགོས། གསུམ་པ་འདི་ནི། གསུམ་པ་འདི་ནི་གུག་གུག་ན་ཆག་འགྲོ། འཐེན་འཐེན་ན་ཆད་འགྲོ། བཞི་པ་འདི་ནི། ཀ་བར་འཇག་མས་ལྷན་པ། ལྔ་པ་འདི་ནི་འདུག་སེ་ཡིན་ལ། ཀོ་ལ་སྤྲད་དགོས་པ་ལ་རྒྱབ་ཆུ་ཡང་བརྒལ་དགོས་པ། ད་འདུག་སེ་རེད་ལ། དེའི་གཏམ་དཔེ་ལྔ་པ་འདི།